ཚེ་དབང་གི་གཏམ་གསན་གཟིགས་གནང་མཁན་རྒྱ་ཆེའི་དྲ་གྲོགས་རྣམས་ལ་དུས་གསུམ་གྱི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ད་རེས་ངས་འདོན་ཐེངས་84འདིའི་ནང་ལོགས་ལ་ཡང་ག་རེ་ཞུ་ཡ་ཡོད་ཟེར་ན། ད་རེས་ཁ་སང་ཉེ་ཆར་ཨ་ནི་རྒྱ་ནག་དང་འཇར་པན་གཉིས་བར་ལ་ཡང་ཨ་ནི་ག་སུ་རེད། ཆབ་སྲིད་དང་ཕྱི་སྲིད་ད་ག་ནང་བཞིན་ཨ་ནི་ཚོང་དོན་སྐོར་ལ་ཡང་ཨ་ནི་ཁོང་ཚོ་ག་སུ་རེད་ད། འཐབ་རྩོད་ཟེར་དགོས་རེད་ད། དམག་འཁྲུག་ཟེར་དགོས་རེད། དམག་འཁྲུག་རང་ད་མ་རེད། དེ་འདྲས་བྱས་ཟེར་བའི་གནས་ཚུལ་ཞིག་འདུག་ད་འདིའི་སྔོན་ལ་ཡ་ཨ་ནི་སི་ནི་སེ་ནི་དང་གའོ་ཆི་ཨ་ནི་ད་ལོ་སྤྱི་ཟླ་11པའི་ནང་ལོགས་ལ་ཡ་རྒྱ་ནག་གི་ཨ་ནི་ཧྲེན་ཀྲེན་ཚོགས་ཡག་འདིའི་ཨེ་པེག་ཚོགས་འདུ་འདིའི་ནང་ལ་ཡ་ཞི་ཅིན་ཕིང་དང་ཐུག་གི་མེད་ཟེར་ལབ་པ་དང་ཆབས་ཅིག་དེ་ནས་ཉི་མ་གཉིས་ལས་མ་ཕྱིན་པ་ཨ་ནི་འཇར་པན་གྱི་ད་ལྟ་DSR་འཕྲུལ་རིག་བཟོ་ཚོང་ཁང་ཆེན་པོ་བཞིའི་སྦྱིན་བདག་གིས་ཨ་ནི་རྒྱ་ནག་ལ་དགོས་མཁོ་ཤིན་ཏུ་ཆེ་བའི་གློག་རྫས་ཀྱི་རྒྱུ་ཆ་མཁོ་སྤྲོད་བྱེད་ཡ་ཨ་ནི་སྤྱི་ཟླ་7པའི་ཚེས་པ་1ནས་བྱས་མཚམས་འཇོག་བྱེད་ཀྱི་ཡིན་ཞེས་བཤད་པ་འདིས་ཨ་ནི་རྒྱ་ནག་གཞུང་གི་ད་ག་ཚོད་བཟོ་ཚོང་ཁང་དང་ད་ག་ནང་བཞིན་ཨ་ནི་སྔོན་ལ་ཡ་ད་ལྟ་རྒྱ་ནག་གི་གསར་འགྱུར་བརྒྱུད་ལམ་འདི་གའི་སྡུག་སྐད་ཞེ་པོ་ཅིག་ཤོར་བའི་འདི་འདྲའི་གནས་ཚུལ་ཞིག་འདུག་འོ་འདིའི་སྐོར་ལ་ཡ་སྙན་སེང་ཞུ་ན་བསམ་སོང་། སྤྱི་ཟླ་6པའི་ཚེས་26ཉིན་ཐའེ་ཝན་ཏུང་སེན་གསར་འགྱུར་གྱི་གལ་ཆེའི་དུས་སྐབས་ཟེར་ཡ་དང་ཝན་ཝེ་བརྙན་འཕྲིན་དྲ་ཚིགས་སོགས་དང་ཕྱི་སྡོད་རྒྱ་མིའི་དྲ་ཚིགས་མང་པོའི་ནང་ལོགས་ལ་ཡ་ཨ་ནི་གསར་འགྱུར་གསར་ཤོས་ཤིག་སྤེལ་འདུག་ག་འདིའི་ནང་ལ་ག་རེ་འདུག་ཟེར་ན། འཇར་པན་གྱི་DSR་འཕྲུལ་རིག་བཟོ་ཚོང་ཁང་ཆེན་པོ་བཞིས་རྒྱ་ནག་ལ་དགོས་མཁོ་ཤིན་ཏུ་ཆེ་བའི་གློག་རྫས་ཀྱི་རྒྱུ་ཆ་མཁོ་སྤྲོད་མཚམས་འཇོག་བྱས་འདུག་རྒྱ་ནག་གུང་ཁྲན་ཏང་གི་དབང་འཛིན་པ་ཚོས་རྒྱུན་དུ་དཀོན་པའི་གཏེར་དངོས་ཕྱིར་ཐོན་སྲིད་དོན་གྱི་ལག་ཆ་འཁྱེར་ནས་ལངས་ཕྱོགས་མཁྲེགས་པོ་འཛིན་བཞིན་ཡོད་པ་ལྟར། འཇར་པན་གྱིས་གློ་བུར་དུ་ཕྱོགས་གཞན་ཞིག་ནས་བྱ་སྤྱོད་ནག་པོ་ཞིག་སྤེལ་འདུག་དེ་ཡང་འཛམ་གླིང་གི་མཐོ་རིམ་འོད་འགོག་རྫས་མཁོ་སྤྲོད་འབྲེལ་ཐག་ལ་དབང་སྒྱུར་བྱེད་མཁན་ཉི་ཧོང་གི་བཟོ་ཚོང་ཁང་ཆེན་པོ་ཞིག་རྒྱ་ནག་ལ་ཕྱིར་ཚོང་བྱེད་རྒྱུ་དམ་ལྷོད་བཏང་ཡོད་པའི་གནས་ཚུལ་ཐོན་འདུག་ཉེ་བའི་ཉི་མ་ཁ་ཤས་ནང་རྒྱ་ནག་དང་འཇར་པན་བར་བསྟུད་མར་གནས་ཚུལ་གཉིས་ལྷག་ཡོད་པ་འདིའི་ཐད་ལྟ་དུས་ནང་ཁུལ་གྱི་གནས་སྟངས་འདི་ཡ་མཚན་པོ་ཞིག་འདུག་ཕྱོགས་གཅིག་ནས་འཇར་པན་གྱི་སྲིད་བློན་སེ་ནི་དང་ཀོ་ཆིས་ཆབ་སྲིད་ཐད་ཧ་ཅང་གྱོང་པོའི་ལངས་ཕྱོགས་ཤིག་འཛིན་ཡོད་པ་དང་། ཕྱོགས་གཞན་ཞིག་ནས་འཇར་པན་གྱི་Semiconductor Institute ཟེར་ཡག་ད་དེ་འདྲའི་ཕྱིའི་གློག་འཕྲིན་བཟོ་ལས་ཀྱི་གལ་ཆེའི་གནས་ཚུལ་ཞིག་གསལ་བསྒྲགས་བྱུང་འདུག་པ་འདི་ནི་འཇར་པན་གྱི་འཕྲུལ་རིག་བཟོ་ཚོང་ཁང་གི་སྦྱིན་བདག་ཆེན་པོ་ཞིག་རྒྱ་ནག་ལ་ཕྱིར་ཚོང་མཁོ་འདོན་བྱེད་མཚམས་བཞག་པ་རེད། གཅིག་ནི་ཆབ་སྲིད་ཐད་ཐུག་འཕྲད་མི་བྱེད་པ་དང་། གཞན་ཞིག་ནི་ཉོ་ཚོང་མཁོ་འདོན་གྱི་སྒོ་བརྒྱབ་པ། དོན་དག་གཉིས་པ་དེ་ཧོབ་ཏུ་བལྟས་པ་ན་འབྲེལ་བ་མེད་པ་ལྟ་བུ་ཡིན་ཡང་། དོན་དམ་དུ་ཕྱོགས་གཅིག་ལ་བརྡ་གསལ་པོ་ཅིག་བཏང་ཡོད། དེ་ནི་འཇར་པན་གྱིས་རྒྱ་ནག་ལ་འཛིན་པའི་སྲིད་ཇུས་ཧ་ཅང་འགྱུར་བ་ཆེན་པོ་ཕྱིན་ཡོད། དེ་ལ་བརྟེན་ནས་སྡུག་སྐད་ཆེ་ཤོས་རྒྱག་མཁན་འདི་རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཁག་ཡིན་པ་རེད། བྷུ་ལུམ་བར་གསར་འགྱུར་ཁང་གིས་སྤེལ་བའི་གནས་ཚུལ་ནང་། འཇར་པན་གྱི་སྲིད་བློན་སེ་ནི་དང་ཀོ་ཆིས་ལོ་འདིའི་ཟླ་བ་11ནང་རྒྱ་ནག་གི་མཚོ་འགྲམ་གྲོང་ཁྱེར་ཧྲེན་ཀྲེན་ལ་ཨེ་པེག་ལྷན་ཚོགས་ལ་ཚོགས་བཅར་ཡོད་ན་ཡང་། ཞི་ཅིན་ཕིང་དང་ཐུག་འཕྲད་བྱ་རྒྱུ་མིན་པའི་ལངས་ཕྱོགས་གསལ་སྟོན་བྱས་ཏེ། རྒྱ་ནག་གཞུང་ལ་ངོ་སོ་དེ་སྤྲད་ཡོད་མ་རེད། རྒྱ་ནག་གུང་ཁྲན་གཞུང་གིས་བར་ལམ་གཅིག་རིང་ཡུལ་སྐོར་མཚམས་འཇོག་དང་ཉོ་ཚོང་བཀག་པ་སོགས་བྱས་པ་བརྒྱུད། འཇར་པན་ལ་གནོན་ཤུགས་སྤྲད་དེ། ཐའེ་ཝན་དང་ཏུང་ཧའེ་སོགས་རྒྱ་གར་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་ཐད། རྒྱ་ནག་གཞུང་གི་འདོད་བློ་ལྟར་བྱེད་དགོས་པའི་རེ་བ་བྱས་ཡོད་ན་ཡང་། མཐའ་མ་སེ་ནི་དང་ཀོ་ཆིའི་གཞུང་གིས་དཔའ་མ་ཞུམ་པར་དེ་ལས་ལྡོག་སྟེ་གྱོང་རུ་གྱོང་རུ་ཕྱིན་ནས། རྒྱ་ནག་གི་Semiconductor Institute ཟེར་ཡག་དེ་འདྲའི་གི་ཕྱི་འབྲེལ་ཕྱིའི་གློག་འཕྲིན་བཟོ་ལས་ལས་རིགས་ལ་སྡུག་སྐད་ཤོར་བཅུག་རེད། དེ་ནི་ཕྱིའི་གསར་འགྱུར་བརྒྱུད་ལམ་ཁག་ནང་སྤེལ་བའི་གནད་དོན་གཞན་ཞིག་ཡོད་པ་དེ་ནི། འཇར་པན་DSR་རྫས་འགྱུར་རིག་པའི་བཟོ་ཚོང་ཁེ་ལས་འགོ་གཙོ་ཞིག་མཉམ་དུ་རྒྱ་ནག་གི་ཁྲོམ་རར་ཁོ་ཚོའི་ཐོན་རྫས་མཁོ་འདོན་བྱ་རྒྱུ་མཚམས་འཇོག་བྱས་ཡོད་པ་རེད། བཟོ་ཚོང་ལས་ཁང་བཞི་པོ་དེ་སྤྱིར་བཏང་གི་ཁེ་ལས་མ་ཡིན་པར། གོ་ལ་ཧྲིལ་པོའི་སྔོན་ཐོན་གློག་འཕྲིན་ལས་རིགས་ཀྱི་ནང་སྦྱོང་ལས་རིམ་ཞིག་ཡིན་པ་ནི། ཆིབ་སི་ཟེར་བའི་བྲིན་ཚོང་དང་འགྲེམས་སྤེལ་གྱི་བརྒྱུད་རིམ་ཁྲོད་མེད་དུ་མི་རུང་བའི་རྒྱུ་ཆ་ཞིག་ཡིན་དུས། གལ་ཏེ་རྒྱུ་ཆ་དེ་མེད་ན། ཕྱིའི་གློག་འཕྲིན་ཐོན་རྫས་དེ་དག་གོང་ཆེ་བའི་ཕན་མེད་ཀྱི་འགྲེམས་སྟོན་དངོས་ཆས་ལྟ་བུ་རེད། རྒྱ་ནག་སྐམ་སའི་གསར་འགྱུར་བརྒྱུད་ལམ་ཁག་གིས་སྡུག་སྐད་ཆེན་པོའི་ངང་འཇར་པན་གྱི་བཟོ་ཚོང་ཁག་བཞིས་ད་ནས་བཟུང་ གོང་གསལ་སྔོན་ཐོན་གློག་རྡུལ་ཐོན་རྫས་རྣམས་མངགས་ཉོ་བྱས་པའི་གྲངས་འབོར་ཚང་མ་མཚམས་འཇོག་བྱས་ཟིན་པ་དང་། གཅིག་གཉིས་པ། ཆེས་གློག་འཕྲིན་ཐོན་རྫས་མེད་དུ་མི་རུང་བའི་སྨན་རྒྱུ་སྦྱར་རྩི་དེ་ཡང་མཚམས་འཇོག་བྱས་པ། གསུམ་པ། ཐོན་རྫས་རྩིས་སྤྲོད་བྱེད་པའི་དུས་ཡུན་འདི་ཟླ་བ་2་ནང་རྩིས་ལེན་ཐུབ་ཀྱང་ད་ཆ་ཟླ་བ་6་དང་8་བར་ཕྱིར་འགྱངས་བྱས་ཡོད་པ་རེད། བཞི་པ། དེ་ནི་གནད་འགག་ཆེ་ཤོས་ཡིན་པ་དེ་ཡང་ད་ཕན་རྒྱ་ནག་གི་ཚན་རིག་ལག་རྩལ་ཁང་དང་། ཆེས་གློག་རྡུལ་གློག་རྫས་ཞིབ་འཇུག་ཁང་བཟོ་ཚོང་ཁང་ལ་ཡོད་པའི་འཇར་པན་གྱི་ལག་རྩལ་མི་སྣ་རྣམས་ད་ནས་རིམ་པས་འཇར་པན་དུ་ཕྱིར་ལོག་བྱེད་རྒྱུ་ཡིན་པ་འདིས། རྒྱ་ནག་གི་ཆེས་གློག་རྡུལ་གློག་རྫས་དཔེར་ན་རིག་མཛོད་ཅན་གྱི་གློག་ཀླད་དང་ལག་ཐོགས་ཁ་པར་སོགས་ཀྱི་མེད་དུ་མི་རུང་བའི་རྒྱུ་ཆ་ཆད་རྒྱུ་ཡིན་པ་མ་ཟད། གལ་འགངས་ཆེ་ཤོས་གློག་རྡུལ་གློག་རྫས་དེ་རིགས་ཀྱི་གྲངས་གཞི་དང་བཟོ་རྩལ་གྱི་ལག་ཤེས་ཚང་མ་འཇར་པན་མིའི་ལག་ཏུ་ཡོད་པ་ལས་མི་གཞན་གྱིས་ཚབ་བྱེད་ཐུབ་ཡ་མེད། གང་ཡིན་ཟེར་ན། དེའི་སྔོན་ལྷོ་ཀོ་རི་ཡའི་སམ་སུང་ཁེ་ལས་ལ་འདི་ལྟ་བུའི་རྒྱུ་ཆ་དང་ལག་རྩལ་གྱི་དཀའ་ངལ་འཕྲད་སྐབས། ཀོ་རི་ཡས་ཨ་རིར་ཞུ་བ་ཕུལ་ནས་ཨ་རིས་འཇར་པན་ལ་བར་འདུམ་བྱས་རྗེས་གཞི་ནས་འཇར་པན་གྱིས་ཀོ་རི་ཡའི་དཀའ་ངལ་དེ་སེལ་ཡོད། འོན་ཀྱང་ད་ཆ་རྒྱ་ནག་ལ་འཕྲད་པའི་དཀའ་ངལ་འདི་ཀོ་རི་ཡ་ལས་ཆེ་བ་ཡོད་དུས། ཧ་ལམ་ཆེས་གློག་རྡུལ་གློག་རྫས་ཀྱི་ལས་རིགས་རྣམས་བོང་བུ་དོན་ལ་ཉེ་བའི་མཚམས་སུ་གྱར་ཡོད་པ་དེ། རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཁག་ནས་སྔོན་ལ་སྡུག་སྐད་བརྒྱབ་སྟེ། རྒྱ་ནག་གུང་ཁྲན་ཏང་གིས་འཇར་པན་ལ་འཛིན་པའི་སྤྱང་ཀི་འདྲ་བའི་རྒོལ་རྡུང་གི་སྲིད་ཇུས་ལ་འཁང་ར་བྱེད་ཀྱི་ཡོད་པ་རེད། ད་ལྟའི་རྒྱ་ནག་ལ་འཕྲད་པའི་དཀའ་ངལ་འདི་འཇར་པན་ཕྱོགས་གཅིག་ནས་ཡོང་བ་མ་ཡིན་པར། དེ་ནི་འཇར་པན་དང་ཨ་རི། ཧོ་ལན་བཅས་ཐུན་མོང་གིས་མཉམ་རུབ་བྱས་པའི་ཚད་མཐོའི་ཚན་རིག་ལག་རྩལ་མ་ལག་ཅིག་ཡིན་པ་རེད། རྒྱ་ནག་གཞུང་གིས་ཐོག་མར་བསྐོན་པའི་གཏེར་རྫས་ཆིབས་སི་གཏེར་རྫས་ལ་བརྟེན་ནས་འཇར་པན་ལ་དཀའ་ངལ་བཟོ་དགོས་བསམ་ཡང་། མཐའ་མ་རང་ཉིད་ལ་བློ་ཡུལ་ལས་མི་ཤོང་པའི་དཀའ་ངལ་ནང་ལྷུང་བ་རེད། 2019་ནས་བཟུང་རྒྱ་ནག་གིས་བསྐོན་པའི་གཏེར་རྫས་འཇར་པན་ལ་བཀག་འགོག་བྱེད་འགོ་ཚུགས་པ་ནས་བཟུང་། འཇར་པན་གྱིས་ལོ་10་ལྷག་རིང་ཞིབ་འཇུག་དང་གྲ་སྒྲིག་བྱས་པ་བརྒྱུད། ད་ཆ་རྒྱ་ནག་ལ་བརྟེན་མི་དགོས་པར་འཇར་པན་གྱི་མཚོའི་གཏིང་ནས་གཏེར་དངོས་འབོར་ཆེན་རྙེད་པ་དང་། ཨོ་སི་ཁྲུ་ལི་ཡ་དང་ཧྥི་ལི་པིན། སྦར་སིལ་སོགས་རྒྱལ་ཁབ་མང་པོ་དང་། ཕྱི་སོག་ད་ག་ནང་བཞིན་གཏེར་རྫས་ཉོ་ཚོང་གན་རྒྱ་བཞག་པ་མ་ཟད། གལ་ཆེ་ཤོས་འཇར་པན་སན་ལིན་མོ་ཊ་བཟོ་ལས་ཁང་གིས་གསར་དུ་ཆིབས་སི་མི་དགོས་པའི་རྒྱུ་ཆ་དང་ལག་རྩལ་གཞན་ཞིག་གིས་མོ་ཊ་ཐོན་གསར་པ་ཞིག་བཟོ་སྐྲུན་བྱེད་ཐུབ་ཀྱི་ཡོད་པ་རེད། རྒྱ་ནག་གཞུང་གིས་བསྐོན་པའི་གཏེར་རྫས་ལག་ཏུ་ཟིན་ནས་གཞན་ལ་གནོན་ཤུགས་སྤྲད་དེ་དཀའ་ངལ་བཟོ་དགོས་བསམ་ན་ཡང་། དོན་དུ་མི་གཞན་གྱིས་སྔ་ས་ནས་དེའི་ཚབ་གྲ་སྒྲིག་བྱས་ཏེ། ར་ཕོའི་འུར་རྡོ་ར་ལ་གཞུས་ཟེར་བའི་དཔེ་ལྟར། ད་ཆ་མི་གཞན་གྱིས་ཚད་མཐོའི་ལག་རྩལ་དང་ཚབ་བྱེད་མི་ཐུབ་པའི་རྒྱུ་ཆ་བཀག་ཡོང་དུས། གཞི་ནས་རང་གི་རྡོ་ཡར་བཀྱགས་ནས་རང་གི་རྐང་པར་གཞུས་པ་དང་གཉིས་སུ་མེད། བལ་སྤང་གི་ཁྲོན་པའི་ནང་ནས་སྡུག་སྐད་ག་ཚོད་བརྒྱབ་ནས་ལྷའི་དབང་པོས་གསན་ཐུབ་ཀྱི་མ་རེད་ཅེས་ཨ་ནི་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ།